ད་གང་ཡང་བསྐྱར་དེ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་རའི་ནང་ཡང་ཡང་བསྐྱར་ང་ཚོ་ཅིག་ཐུག་ཡག་བྱུང་བ་རེད། སྔས་མ་དེ་དེ་ས་རྒྱན་བྱང་ས་དང་མདོ་སྡེ་རྒྱན་ས་རྒྱན་བྱ་བའི་བཤད་ལུང་སྔས་མ་དེ་བཏོན་པ་རེད། དེ་དུས་དགེ་འདུན་འདུས་པ་རྒྱ་མཚོའི་ཚོགས་བྱས་བྱས་ང་རེ་ཞག་གི་དེ་ཅིག་སེམས་ལ་ཡ་ཅིག་སྤྲོ་སྣང་རུ་ཤར་བྱུང་། ད་དེ་རིང་དེ་དགེ་འདུན་འདུས་པའི་ཚོགས་རྒྱ་ཆེ་ཐག་ཆོད། ཁ་སེར་སྨད་བོད་ཀྱི་ལས་སྐད་ཆ་དྲིས་ཡིན། ད་དེ་རིང་དེ་ཁྱེད་རང་ཚོ་དགེ་འདུན་པ་དེ་ཡི་དེ་ནང་ལ་ཡ་དཔེ་ཆ་ལྟ་མཁན་དེ་ཡི་དེ་ལག་པ་རྐྱོང་དང་། དཔེ་ཆ་ལྟ་མཁན་དེ་ཡི་དེ་ཞང་པོ་དེ་ཡི་དེ་མེད། ད་བླ་རྒྱུད་པ་ཡིན་ན་ཞང་པོ་ཡིན་ན་དེ་ཡི་དེ་མེད་པ་བྱས། དཔེ་ཆ་ལྟ་མཁན་དེ་ཡི་ལག་པ་རྐྱོང་དང་། ཡ། ང་ད། འོ་འདྲེས། དཔེ་ཡག་པོ་རེད་ད། ད་བྱས་ན་དཔེ་ཆ་མ་བཏང་ཡི་ལག་པ་རྐྱོང་ད་ཡ། ཞང་པོ་ཚོ་ལག་པ་རྐྱོང་ད་ཡ། ཞང་པོ་ཚོ་སྤམ་བྱེད་དགོས་མ་རེད། དྲང་པོ་དྲང་བཞག་བྱས་བྱས་དཔེ་ཆ་མ་བཏང་ཡི་ལག་པ་རྐྱོང་ད་ཡ། ཅི་ཡང་མི་འདུག་མེད་རེད། ག་ག་ད་མེད་ན་ཡག་ཤོས་རེད། འདི་ཤ་ད་ག་ད་ག་བར་སྐབས་ད་ལོ་བརྒྱ་ཕྲག་ཁ་ཤས་དེ་རིང་ལ་རིགས་ལམ་གྱི་ཐོག་ནས་གཞུང་དོན་གཏན་ལ་ཕབ་ཡ་དེ་དགེ་ལུགས་པ་ཤུགས་ཆེ་ཤོས་རེད། སྔ་མོ་ས་སྐྱ་ཞིབ་འཇོག་དེ་བར་སྐབས་ད་ས་སྐྱ་ཉམས་ཆག་རེད། ད་ལྟ་དགེ་ལུགས་ཤུགས་ཆེ་ཤོས་རེད། ད་དགེ་ལུགས་དེ་དབུས་གཙང་མདོ་སྟོད་སྨད་ཅིག་ས་ག་ས་ག་ལ་ཡ་དགེ་ལུགས་གཞུང་ཆེན་སློབ་གཉེར་ཡོད་མཁན་གྱི་དགོན་པ་མང་པོ་ཡོད་རེད། ད་དེའི་དེ་གི་རྩ་བའི་འཛུགས་ས་རུ་དེ་སེ་འབྲས་གསུམ་ཐུག་ཡོང་འདུག་སེ་འབྲས་དགའ་གསུམ་ཐུག་ཡོང་འདུག་བ། ས་ད་དེ་ང་ཚོ་བཙན་བྱོལ་བ་ཆགས་ནས་ཁ་ཐུག་སྐྱོ་པོ་ཞེ་དྲག་རེད་དེ། ཡིན་ནའི་ད་ཨ་ད་སེ་འབྲས་དགེ་གསུམ་དེའི་དེ་ཨ་ད་སློབ་གཉེར་གྱི་ད་བསྟི་གནས་རུ་ཆགས་བྱས། སློབ་གཉེར་གྱི་རྐང་ཟིན་མཁན་རུ་ཆགས་བྱས་ད་ཨ་ད་འདུག་སེ་རེད། ད་དེའི་ནང་ཚན་ད་ག་ཆེས་མཁས་སྙན་གྲྭ་ཚང་ཚོགས་ཡོད་ཆེན་པོ་དེ་སྔ་བོད་ལ་ཡིན་ནའི་ད་དངོས་གནས་མཁས་པའི་འབྱུང་ཁུངས་རེད། དཔེར་ན་ང་རའི་མི་ཐོག་ལ་ཆ་བཞག་ནས་ཁྲི་ཟུར་རིན་པོ་ཆེ་ལྷུན་གྲུབ་བརྩོན་འགྲུས་ལ་སོགས་པ་ད་དངོས་གནས་མཁས་པའི་སེར་བྱེས་ནས་སློབ་གཉེར་ཐོན་བསྡད་པ་ད་བསམ་གྱིས་མི་ཁྱབ་པའི་ད་མཁས་པ་ང་རའི་མི་ཐོག་དེ་འདྲ་ཡོད། མཚན་ཞབས་བོད་ལ་ཡང་ཐོག་མར་མཚན་ཞབས་བདུན་ཡོད་རེད། དེའི་ནང་གི་ད་མཚན་ཉིད་ཡག་ཤོས་དེ་རྒན་དངོས་གྲུབ་ཚོགས་གཉིས་རེད། སེར་བྱེས་ཀྱི་མཚན་ཞབས་དངོས་གྲུབ་ཚོགས་གཉིས། ད་ང་ཡ་དཔེ་ཆ་རྟགས་གསལ་བསླབ་ཡག་ད་ཅིག་གཞུང་གི་གོ་བ་བླངས་ཅིག་མ་རྟགས་གསལ་གུང་སྒྲིག་ཡག་ད་དེ་ཚོའི་གྲས་དངོས་གྲུབ་ཚོགས་གཉིས་རོགས་ཞུས་གནང་བ་རེད། ངའི་དགེ་བའི་བཤེས་གཉེན་རང་ཡིན། ཞེ་པོ་ཅིག་རྩ་ཆེན་བཀའ་དྲིན་ཆེན་པོ་ཡིན། བྱས་ཙང་འོ། མཚན་ཉིད་མཁས་སྙན་གྲྭ་ཚང་སེར་བྱེས་མཁས་སྙན་གྲྭ་ཚང་ཟེར་ནས་དངོས་གནས་རང་། མི་དེ་གི་རིམ་ཁ་ཤས་ཐུག་ཅིང་མཁས་སྙན་གྲྭ་ཚང་ཟེར་མཁན་མིང་དེ་སུས་བཏགས་པ་རེད་ཟེར་ན་སུས་ཅིག་བཤད་མི་འདུག་མཁན་པོ་ཤེས་ཀྱི་ཡོད་པས་སུས་བཏགས་པ་རེད། མཁྱེན་གྱི་རེད། གང་ལྟར་མཁས་སྙན་གྲྭ་ཚང་ཟེར་དེ་མིང་དོན་མཚུངས་པར་བྱུང་ཤག་དངོས་གནས་རང་མཁས་པའི་འབྱུང་ཁུངས་ཀྱི་ད་གྲྭ་ཚང་ཆགས་བསྡད་ཡོད་རེད། ཡག་པོ་ཆགས་འདུག་ཨེ་ནི་བར་སྐབས་ལ་ངས་དེ་བ་ཅིག་ཁ་ཤས་ངོ་ཤེས་པ་རེ་སྐད་ཆ་དྲིས་དུས། ཅིག་འཇང་དགུན་ཆོས་ལ་སོགས་པ་དེ་འདྲའི་མཉམ་དུ་ཚོགས་ཡག་འདྲ་ཡོང་པའི་ཁ་ཐུག་རེད་ཡ། ཅིག་སློབ་གཉེར་རྟགས་གསལ་བཏང་དུས་གྲས་ག་ནས་དྲག་འདུག་དེ་འདྲ་རྩད་གཅོད་བྱེད་པའི་ཁ་ཐུག་ལ་ང་འབྲས་སྤུངས་དེ་འདྲ་སྐད་ཆ་དྲིས་ཡིན། ཅིག་རྟགས་གསལ་བཏང་ཆ་དེ་གྲས་དེ་སེར་བྱེས་པ་ཡག་ཤོས་བཟོ་ཞིག་འདུག་དེ་འདྲ་བཤད་མཁན་ཁ་ཤས་བྱུང་བ། ཟེར་ཞེ་དྲག་ཡག་པོ་རེད་ཤག་བྱས་ཙང་ད་ཨ་འདི་བར་དུ་དངོས་གནས་རང་ད་ཅིག་སྔ་མོའི་ད་མཁས་པའི་དང་མཁས་པའི་སྐྱེས་བུ་དེ་ཡི་དེ་གི་ད་ག་ད་ཞུ་གུ་རུ་ཞིག་མཐུད་ཅིག་ཨ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གཞན་རྒན་བློ་བཟང་དབང་ཕྱུག་སོགས་རོ་ཅིག་དེ་ཚོ་གྲས་ད་མི་ཐོག་དེ་རྫོགས་ཚར་རེད། ད་ཁྱེད་རང་ཚོ་མི་རབས་གསར་པ་དེ་ཡི་དེ་གི་ཞུ་གུ་རུ་མཐུད་ཅིག་བྱེད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ད་དུང་ཡིན་ན་ཡང་སློབ་སྦྱོང་བྱེད་ཡག་ཧུར་ཐག་བྱེད་ཡག་དེ་དཔེ་གལ་ཆེན་པོ་རེད།